ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ནས་མར་ཆུ་ཚན་ལ་འགྲོ་གི་ཡོད། ཇག་རིམ་ས་ཆུ་ཚན་དེ་མིང་ལ་ར། མར་འགྲོ་དགོས་ད། མོ་ཊ་དེ་མ་གི་འོག་ལ་བཞག་ས་འདུག་ད་དེ་ནས་མར་བལྟས་ཤིག་ང་ཚོ་ཁ་སང་མོ་ཊ་དེ་བ་བཞག་ཡ་རེད་ཤག་ཨ་ནི་མོ་ཊ་བཞག་ས་དེ་བ་འདུག་དེ་ནས་མར་མི་ཊར་100་ཙམ་ཅིག་གོམ་པ་རྒྱག་འགྲོ་ཡ་རེད་ཤག་ཨོ་ལགས་སོ། ཡ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་འདི་ཆུ་ཚན། ཚ་ཆུ་ཟེར་ན་ཆུ་ཚན་ཟེར་ན་ད་ང་ཚོ་ཆུ་ཚ་བོ་རང་བྱུང་གི་ཆུ་ཚ་བོ་དེ་ནས་སླེབས་ཡོད། འོ་འདི། འོ་དེ་འདྲ་ཅིག་ལ་ས་ཆ་ཅིག་སླེབས་ཡོད་འདུག་ད་འདི་ཡང་རྡོ་ནག་པོ་གི་ཆུ་ཚན་རེད་ཟེར་གྱི་འདུག་ད་འདི་ཆུ་ཚན་འདི་ཧ་ཅང་ཡག་པོ་ཡོད་རེད་ཟེར་གྱི་འདུག་ད་འདི་ཕོ་བ་དང་མཁྲིས་པ་དང་། ཨོ་ད་ག་རེ་ཟེར་རེད། གྲང་བ་དང་དེ་ཚོ་ལ། ད་ཕ་གི་ནང་ལ་འདུག་ཨ་ནི། འབུ་བུ་མོ་ཚོ་ས་ལོགས་ཀ་ལོགས་ཀ་དཔེ་ཡག་པོ་འདུག་ཨ་ནི་ད་འདི་གི་ཁོར་ཡུག་འདི་ན། ད་དེ་འདྲ་ཅིག་རེད་ཤག་ད་དེ་ཧ་ཅང་གི་སྐྱིད་པོ་འདུག་ད་འདི་ག་བ་ཡོད་རེད་ཟེར་ན། ཤི་ལོང་ནས་ད་ལྟ་ས་ཆ་འདི་ལ་ཡ་ཆུ་ཚོད་2་འགོར་གྱི་འདུག་ལམ་ཁ་དེ་ཡག་པོ་བྱས། དཀའ་ངལ་རྒྱུན་ནས་མི་འདུག་ད་འདི་ནང་ལ་ད་རིང་གནམ་གཤིས་ཡིན་ན་ཧང་སང་ཡག་པོ་འདུག་མི་ཡིན་ན་ཉུང་ཉུང་བྱས། ཨོ་དེ་འདྲ་རེད་ཤག་དཔེ་ཡག་པོ་འདུག་ཞུ་ཡ་ཡིན། ད་དེ་ལ་དེ་འདྲ་ཞིག་འདུག་མེ་གྷ་ལ་ཡ་ཊུ་རི་སམ་ཟེར་ཡ་ཞིག་འདུག་ད་དེ་ཡ་ལྟག་ལ་ཡར་འགྲོ་ནས་ད་ནི་སུའི་མིང་པུལ་ཡོད། ཆུ་གྲང་མོ་རྒྱག་དེ་ལྟག་ལ་ཡར་འདུག་ཨ་ནི་ཕར་འགྲོ་ན་ཆུ་ཚ་བོ་བྱས་འདུག་ཟེར་ཤག་ད་དེ་ཡི་གེ་ཁྱད་མཚར་ཞིག་བྲིས་ཤག་ད་ཁོ་རང་ཚོ་གི་ལུང་པའི་སྐད་དེ་རེད་ཤག་ད་དེ་ཡི་གོ་མ་ཚོད་ཡ་ཞིག་འདུག་ཨོ་ད་དེ་ནས་ཡར་འགྲོ་ན་དེ་ནས་ད་ལྟ་ཆུ་གྲང་མོ་གི་ད་ནི་སུའི་མིང་པུལ་བྱས་ཡོད་ལ་ས་བ་འདི་ལྟག་དེ་ལ་ཡར་འདུག་ཨོ་དེ་ནས་ཕར་འགྲོ་ན་ཕ་གི་ལ་ད་ནི་གསང་སྤྱོད་ཁྲུས་ཁང་བྱས། ཨོ་དེ་འདྲ་རེད་ཤག་ཨོ་ད་འདུག་སེ་འགྲོ་ཡ་རེད་ཤག་རྡོ་ནག་པོ་རྐྱང་རྐྱང་རེད་ཤག་ད་ཁྱད་མཚར་ཞེ་པོ་ཅིག་འདུག་ད་དེ། ཨ་ནི་ད་དེ་ལ་ཡོད་དེ་ཆུ་གྲང་མོ་གི་ད་ལྟ་སུའི་མིང་པུལ་འདི། དེ་འདུག་ཡ་ད་དེ་སྐྱེམས་ཉ་བོ་ཞིག་འདུག་ཆུ་གྲང་མོ་ཟེར་ན་ག་ནས་གྲང་མོ་ཡིན་ན་ད་དེ། ཆུ་བས་གྲང་མོ་འདུག་ད་དེ་ལ་ཡ་སྨན་བླུག་ཡ་དང་། ནམ་རྒྱུན་སུའི་མིང་པུལ་ནང་ལ་ང་ཚོ་རྫས་དེ་འདྲ་བླུག་ཡ་ཡོད། ད་དེ་ཡིན་ནའི་བསམ་པ་རེད། ད་དེ་ཆུ་ཁོ་རང་ཕ་གི་པའིབ་ནས་འདུག་ཁ་ཐུག་མར་འཐེན་བཞག་རྒྱུ་རེད་ཤག་དེ་ནས་མར་ཆུ་ཁོ་རང་ཁེངས་ཟེར་ན་དེ་ནས་མར་ལུད་འགྲོ་གི་འདུག་ཨོ་དེ་ཡག་པོ་ཞིག་འདུག་ལ་ཡི། ད་གཡས་གཡོན་གྱི་ད་དེ་རེད། ད་རྡོ་ནག་པོ་རྐྱང་རྐྱང་། ད་དེ་རྡོ་ནག་པོ། དེ་ནི་མི་ཞེ་དྲག་མི་འདུག་དཔེ་ཡག་པོ་བྱུང་སོང་། ནམ་རྒྱུན་ཡིན་ན་མི་དེ་སླེབས་ཀྱི་རེད་ཟེར་ཡ་ཅིག་གོ་སོང་ད། དེ་རིང་ང་སླེབས་ཡོད་ཙང་མི་ཞེ་དྲག་མི་འདུག་ད་ཧ་ཧ་ཟེར་ཅིག་ཡ་ད་དང་པོ་ང་ཚོ་ཇ་ཞིམ་པོ་ཞིག་བཏུང་ཡིན་པ། དེ་ཨ་མ་དེ་དེ་ཞིག་དེ། དེ་རིང་མི་མང་པོ་འདུག་མི་མི་འདུག་ང་ཚོ་ ད་དེ་རིང་མི་མེད་ན་སྐྱིད་པོ་རེད་ཤག་ད། ད་ང་ཚོ་དེ་ཇ་བཏུང་ཡིན། ཁ་ལག་དེ་ཚོ་ཁྱེར་ཡོད་ད། དུག་ལོག་དེ་ཚོ་འདི་བ་ཤག་ད་དེ་ནི་མར་ག་ལེ་ཅིག་འཛུལ་དགོས་བསམ་དྲན་བསྡད་ཡོད་ད། हम लोग का ड्राइवर साहब जी। ད་ཆུ་ཚན་ལ་ཕར་འགྲོ་གིན་ད། ཨོ་ཡ། ད་དེ་ནི་མར་འགྲོ་གིན་ད། ཆུ་ཆེན་པོ་ཡོད་ད། ཆུ་ཆུང་ཆུང་ཆུ་དེ་ནི་མ་རེད་ད། ཆུ་ཧང་སང་ཡ་ཆེན་པོ་འདུག་ད་དེ་ལས། ཨོ་ད་དེ་ཡང་འབུ་དེ་ཚོ་འདུག་བཀྲུ་ཡ་འདུག་ཟེར་ཤག་བཱཐ་རུམ་ཊའིབ་འདྲ་བོ་བཟོས་ད། ད་དེ་ངས་ལག་པ་ཆེ་བ་ད། ཚ་བས། ཚ་བོ་འདུག་ད། ཨོ་ད་དེ་ནི་ཕར་འགྲོ་འདི་ག་རེ་ལེ་ཌིས་བཱཐ་རུམ་རེད་ཤག་ཨོ་ད་དེ་ནང་བུ་མོ་དེ་འཛུལ་ཡ། ཡ་ད་དེ་ནང་འཛུལ་ད། ཝར་ནིང་རེད་ཤག་ཝེ། ཨེན་ཊི་རི་ཕི་རེད་ཤག་ཨེ་ཌལཊ་100་པར་ཧེཌ་རེད་ཤག་སྤུ་གུ་ཡིན་ན་ལོ་12་མ་འདབ་ཏུ་སྒོར་མོ་50་བྱས། ཨོ་ཡ། ད་དེ་ནང་ལ་ད་ཁྲིམས་དེ་འདྲ་ཞིག་འདུག་ད། གཞུག་མ་སླེབས་དུས་ཡང་དེ་ཚོ་འདྲ་དེ་ཡང་དེ་ལ་གཟབ་གཟབ་བྱེད་དགོས་ས་རེད། ཨོ་ད་དེ་འཛུལ་ཡ། ད་དེ་ནང་ལ་འདུག་ཨ་མ་ཆུ་ཡག་ལ། ཆུ་དེ་གཙང་མ། ཡ་ད་ཤོག་ད་དེ་རིང་མི་ཞེ་དྲག་མི་འདུག་ནམ་ཡིན་ན་མི་ཁེངས་ཀྱི་རེད་ས་དེ་ནང་ལ། ཨོ་དེ་འདྲ་ཞིག་འདུག་ད། ད་ང་སྒོར་མོ་100་སྤྲད་དེ་ནང་འཛུལ་ཡིན་ད། ཆུ་ཚ་བོ་བྱས། རྒྱ་གར་པར་རྒྱག་གི་འདུག་དེ་བ། དེ་སྤུ་གུ་ཆུང་ཆུང་ཞིག་འདུག་ད་ང་དེ་རིང་སུའི་མིང་ཆ་ཚང་འདི་ནང་སྦྱང་འགྲོ་གི་འདུག་ད། ཨོ་ད་དེ་སུའི་མིང་ནས་ཡར་དོན་ཚར་ནས་ཡང་དེ་གཙང་མ་བཟོས་བསྡད་འདུག་ཨོ་འདུག་འདུག་ཟེར་ཤག་དེ་ཁོ་གཙང་མ། འདུག་ཟེར་ཤག་དུག་ལོག་བཞག་ས་ཡ་བསྡད་འདུག་རྙོག་དྲ་མི་འདུག་ད་དེ་ད། དཔེ་ཡག་པོ་འདུག་ད་དེ་ནང་ལོགས་ལ། ད་ཡང་ཐོན་གྱི་ད་དུག་ལོག་ཅིག་བརྗེ་པོ་རྒྱབ། དེ་ནས་ཡང་ཆུ་ནང་འཛུལ་གྱིན་ད། ད་ཆུ་ནང་འཛུལ་ཕལ་ཆེར་ཆུ་ཚོད་2་ཉལ་དགོས་བསམ་དྲན་སོང་ད། ང་ཚོ་ཉིན་གུང་ཉལ་ཡ་དུས་ཚོད་བྱེད་རོགས་ད་ཆུ་ནང་ལ་ཉལ་གྱིན་ད། ད་ཟླ་ཉིན་ཕ་ཡུལ་ཕྱོགས་ནས་པར་རྒྱག་རོགས། ཨོ་འདུག་ཟེར་བྱེད་ད། ཝའོ། སྐྱིད་པོ་འདུག་ཆུ་ཚ་བོ་བྱས། ད་དེ་རིང་ང་ཚོ་ཁོ་ཚོ་བཟའ་ཚང་གཉིས་དང་ང་རང་གཅིག་མ་ཞིག་མི་འདུག་སྐྱིད་པོ་ཞིག་ད་དངོས་གནས། མི་མང་པོ་ཡོད་ན་ད་ཡང་འདི་ཤོང་ས་མ་རེད། ད་མི་100་ཅིག་ད་ཤོང་ས་རེད་ཕལ་ཆེར། ཨོ་ཡ། བཀྲ་ཤིས་བདེ་ལེགས། ཡ། ད་ཆུ་ནང་འཛུལ་མང་དྲགས་མེད་རོ། ཕལ་ཆེར་ད་ན་གི་འདུག་ད། ད་དེ་མི་ཁ་ཤས་ཤིག་སླེབས་ཤག་མི་གསར་པ་ཁ་ཤས་ཤིག་སླེབས་སོང་ལེ་ད། ད་ཆུ་གྲང་མོ་དེ་ནང་ལོགས་ལ་ཞེ་པོ་རྒྱག་གི་འདུག་པས། གནམ་གཤིས་དེ་སྐྱིད་པོ་བྱས་ད། ཁ་ལག་དེ་ཟ་ཚར་ཡིན་ད། ཡ་ད་འབུ་སྦྲང་མ་དེ་ཚོ་ད་ངའི་སྒོ་ང་དེ་འཛིང་གི་འདུག་ད། ཡ་ད་ཁ་ལག་ནི་རྫོགས་སོང་། ད་ཁ་ལག་ཞིམ་པོ་བྱུང་སོང་མ་བྱན་ལ་ད།